ཧེ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Odisha ཧུན་སུར་ལྷ་ལྡན་channel. འདི་ང་ཚོ་སློབ་གྲྭ་གི་གསོལ་ཚིགས་ཁང་རེད། STS གུ་རུ་ཀུ་ལ་ཧུན་སུར་རབ་རྒྱས་གླིང་། དེ་རིང་ང་ཚོ་གི་གཟའ་པ་སངས་ཡིན་དུས་ག་ནས་ཨ་ནི། ཞལ་ལག་དམིགས་བསལ་ཡོད་རེད་བ། ཞལ་ལག་དམིགས་བསལ་འདི་གི་ཨ་ནི་དེ་རིང་གི་སྦྱིན་བདག་འདི་སུ་རེད་ཟེར་ན། ང་རང་ཚོ་ཀེ་ཝི་ལེཇ་ཨ་ཁུ་པད་མ་རིག་འཛིན་ལགས་ཀྱི་བུ་གི་བུ། ཨ་ནི་ཁོ་རང་ཨ་རི་ལ་གནས་སྡོད་ཡོད་པ་རེད་ཤག་ར། ཁོ་རང་གི་མིང་ལ་ཡང་བསྟན་འཛིན་བཀྲ་ཤིས་ཞུ་གི་འདུག་ཁོ་རང་དགུང་ལོ་10་ཡིན་པའི་ཁ་ཐུག་འདི་ནས་ཕར་ཕྱི་རྒྱལ་ལ་ཕྱིན་བཞག་ར་བ། ད་ལྟ་དགུང་ལོ་17་འདུག་ཟིན་པ་དང་ཨ་ནི་ཁོ་རང་པར་ཊེམ་གྱི་ལས་ཀ་བྱས་བྱས། ཁོ་རང་གི་བརྒྱུད་བྱས་སྒོར་མོ་9000་ཅིག་ཞལ་འདེབས་གནང་སོང་། ཨ་ནི་སློབ་གྲྭ་ཕྲུ་གུ་ཚོ་ལ་ཡང་ཞལ་ལག་ཡག་པོ་ཅིག་ཕུལ་རོགས་གྱིས་ཟེར་བ། ཨ་ནི་དགེ་རྒན་དང་ལས་བྱེད་རྣམ་པ་ཚང་མ་ལ་ཡོད་རེད་དེ་རིང་གི་ཞལ་ལག་འདི། འདི་སྒང་ལ་ཡང་བརྙན་ཐུང་བྱོས། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་ཁེ། རྣམ་པ་ཚོ་དེ་བཞེས་ཐུག་བཙོས་ཚར་འདུག་འདི་རེད་བཞེས་ཐུག་འདུག་བྱས་ཏེ་མ་ཅི་ཀམ་ལ། སུབ་བསྐོལ་ཏེ་བཞག་དེ། འདི་རུས་ཐང་རེད་ཞུ་ཡ་ཡིན། མ་ཅི་ལ་འདི་ཁ་ཤས་སྤེལ་ད། འདི། ཀི་མ། ཀི་མ་ཀི་ལོ་16་ཉོས་ཡོད་རེད་དེ། དེ་རིང་གི་ཞལ་ལག་དམིགས་བསལ། འདུག་བྱས་འདི་སུབ་བསྐོལ་ཏེ་བཞག་མ་ཅི་ལ་ཏེས་ཏ་འདི་འདུག་བཞེས་ཐུག་མཉམ་དུ་འདི། སི་པན་འདུག་ཞུ་རེད་ཞུ་ཡ་ཡིན། འདི་གྲངས་འཛིན། འདི་ནག་པོ་འདི་མ་བླུགས་འདི་ན། གྲངས་འཛིན་ཆེ་སྤུག་ལ་འདི་རྒན་ལགས་རྣམ་པ་ཚོ་ལ་ཞལ་ལག་དམིགས་བསལ་འདུག་ལོགས་ཀ་བཟོས་བྱས་རེད་ཞུ་ཡ་ཡིན། ཞལ་ལག་མཉམ་དུ་ལ་ཡ་སྤུ་གུ་ཚང་མ་ལ་དེ་ནི་ཆུ་མངར་མོ་རེ་རེ་ཡོད་རེད་ཞུ་ཡ་ཡིན། མཉམ་དུ་ལ་ཀེ་ལ་དེ་ཤིང་ཏོག་ཡོད་ཞུ་ཡ་ཡིན་སྤུ་གུ་རྣམས། སྤུ་གུ་དང་ཁ་ཚ་དགེ་རྒན་ཆེ། ལས་བྱེད་རྣམ་པ་ཡོངས་ཚང་མ་ལ་ཡ། འདུག་ད་ང་ཚོ་གི་སྤུ་གུ་འདི་མ་འོངས་པ་སོན་རྩ་བྱེད་དུས་ག་ནས་ཨ་ནི། ཁོང་རྣམ་པ་ལ་ཞལ་ལག་གང་བཀྱག་ཐུབ་ཐུབ་དང་ཨ་ནི་རྒན་ལགས་རྣམ་པ་ཚོ་སྐུ་ལས་ཞེ་པོ་ཞིག་སྐྱོན་གྱི་ཡོད་རེད། STS འདི་ད་སམ་བྷོ་ཊ་ཆགས་པ་བྱས་ནས་ཨ་ནི་ཧང་སང་ཡག་གི་སློབ་སྦྱོང་ཡག་པོ་ཡོད་རེད་ཞུ་ཡ་ཡིན། དགེ་རྒན་རྣམ་པ་ཚོ་སྤུ་གུ་ལ་དཔེ་མི་སྲིད་བྱམས་སྐྱོང་དང་སློབ་སྦྱོང་ཡག་པོ་སྤྲད་གནང་གི་རེད། ཨ་ནི་ཚང་མ་ལོ་གཞོན་གཞོན་བྱས་གཅིག་ལས་གཅིག་སེམས་ཤུགས་ཆེ་བ་དེ་འདྲ་ཡོད་རེད་ཟེར་རོ། ཨ་ནི་ད་ང་རང་ཕ་མ་འཐུས་མི་གི་ཨ་ནི་ཚོགས་གཞོན་ཡིན་པའི་ཆ་ནས་ཨ་ནི་ང་རང་གིས་གང་ཐུབ་ཐུབ་འགྲོ་ཞིག་ཨ་ནི་མ་འོངས་པ་ལ་ཡ་དཔེ་བཞག་ས་འགྲོ་ཞིག་འགྲོ་ཨ་འདི་འདྲས། སུ་དང་སུ་ཨ་ནི་འདི་ལས་འགན་འདི་འཁྱེར་བ་ཡིན་ནའི་ཨ་ནི་སྤུས་དག་པོ་ཡང་དག་པ་ཅིག་ཡོང་བའི་ཆེད་དུ་འདུག་དཔེ་མཚོན་འདྲ་ཅིག་བཞག་ཐུབ་ན་བསམ་བྱས་ཨ་ནི་སྤྱི་ཚོགས་ཀྱི་ཞབས་ཕྱི་འདུག་ཞུས་བསྡད་ཡོད་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ཚང་མ་ལ་ལྷོད་ལྷོད་གཟིགས་རོགས་གནང་། སྤུ་གུ་ཞལ་ལག་མཆོད་བསྡད་པའི་ཁ་ཐུག་ལ་བརྙན་ཐུང་སྐད་ཅིག་ལེན་ཡ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། བཀྲ་ཤིས་པ་དོན་འགྲུབ་པ། གཉིད་སྐྱེ་བ་གཉིད་ལམ་འཇམ་པ། བོད་རང་དབང་རང་བཙན་མྱུར་དུ་མྱུར་དུ་ཐོབ་པ། བོད་ཆོས་ལྡན་ཞིང་སྔར་ལས་དར་ཞིང་རྒྱས་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་ང་ཚོ་ཚང་མ་བོད་ལ་མྱུར་དུ་མཇལ་ཡོང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ད་དེ་སློབ་གྲྭ་ཉིན་གུང་ཞལ་ལག་བཏང་སོང་། སློབ་ཕྲུག་ཚོ་ཞལ་ལག་མཆོད་ག་ཐབ་ཚང་ངོ་ཅོག་ཕེབས་འགྲོ་གི་ཡོད་རེད། ཨོ་རྣམ་པ་ཚོ་ད་དེ་དགེ་རྒན་ལགས་དང་སློབ་ཕྲུག་རྣམ་པ་ཞལ་ལག་མཉམ་དུ་མཆོད་དེ་ཤག་ཉིན་གུང་གི་ཞལ་ལག་དམིགས་བསལ་གྱི་ཞལ་ལག་དེ་རིང་གི་སྦྱིན་བདག་ལགས་ཨ་ནི་བསྟན་འཛིན་བཀྲ་ཤིས་ལགས་ཀེ་ཝི་ལེཇ། ཁོ་རང་ལ་ཡང་དམིགས་བསལ་གྱི་བརྙན་ཐུང་ཡིན་དེ་རིང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་དང་པ་ནས། ཨོ་རྒན་ལགས་རྣམ་པ་ཚོ་ཞལ་ལག་མཉེས་པོ་བྱུང་ན། དེ་རིང་གི་སྦྱིན་བདག་སྤུ་གུ་འདི་རེད་བ། སྤུ་གུ་ལོ་17། ལོ་10་ནས་འདི་ནས་འགྲོ་རྒྱུ་རེད་ཤག་ར། ང་རང་ཚོ་སློབ་གྲྭ་སྤུ་གུ་རྙིང་པ་བྱས་ཀེ་ཝི་ལེཇ་རེད་ཤག་སྤུ་གུ་མིང་བསྟན་འཛིན་བཀྲ་ཤིས། ལགས་འོང་། ལགས་སོ། རྒན་ལགས་རྣམ་པ་ཚོ་ཞལ་ལག་མཆོད་བསྡད་པས་བསྟན་འཛིན་བཀྲ་ཤིས་ལགས་ཐུགས་རྗེ་གནང་། ད་དེ་རིང་ཉིན་གུང་སློབ་གྲྭ་གི་ཞལ་ལག་ནི་སྦྱིན་བདག་དེ་ཉིད་ཀྱི་བརྙན་ཐུང་ཐུང་ཐུང་བཟོས་ཡོད། རྣམ་པ་ཚོ་སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་ཞལ་ལག་མཆོད་ཚར་སོང་། ཕྲུ་གུ་ཚང་མ་ལོག་འགྲོ་གི་འདུག་དེ་ཨ་ནི་དགེ་རྒན་རྣམ་པ་ཚང་མ་ལས་བྱེད་དང་སློབ་ཕྲུག་ཚང་མ་ལོག་གི་ཐོག་ནས་ཨ་ནི་ཁྱེད་རང་ལ་ཡ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱེད་རང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་དང་མ་འོངས་པ་ཨ་ནི་ཁ་ལོ་ད་ཕྱག་ལས་ག་རེ་གནང་བ་ཡིན་ནའི་ཨ་ནི་བྱ་བ་ལམ་འགྲོ་འགྱུར་བ་ཤོག་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་།